ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་གཟིགས་བཞིན་པ་དེ་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོལ་མ་སློབ་གསོས་ཟུར་ཁྲིད་བྱས་པའི་གནས་མཆོག་དབྱིན་སྐད་ཞེས་པའི་ལེ་ཚན་དེ་རེད། ང་ནི་ལེ་ཚན་གཙོ་སྐྱོང་པ་སྒྲོལ་མ་ཚེ་རིང་ཡིན། དེ་རིང་ང་ཚོ་གནས་མཆོག་དབྱིན་སྐད་ག་པར་སླེབས་བསྡད་ཡོད་རེད་ཟེར་ན། Times Square། Times Square། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་Times Square ཞེས་པ་དེར་སླེབས་བསྡད་ཡོད། Time ཟེར་ན་དུས་ཚོད་ཟེར་བ་རེད་བ། Square ཟེར་ན་ཐང་ཆེན་ཟེར་བ་རེད་བ། བྱས་ཙང་Times Square དུས་ཚོད་ཀྱི་ཐང་ཆེན་ཞེས་པའི་མིང་དེ་ག་འདྲ་སེ་ཡོང་བ་རེད་ཟེར་ན། ཁྱེད་རང་ཚོས་Time ཞེས་པའི་དུས་དེབ་དེ་མཁྱེན་གནང་གི་ཡོད་ཀྱི་རེད། དུས་དེབ་དེའི་དང་ཐོག་གི་ལས་ཤག་གི་བསྟི་གནས་དེ་ས་གནས་དེ་རེད། བྱས་ཙང་Times Square ཟེར་མིང་དེ་འདྲ་བྱུང་གནང་བཞག་ཁྱེད་རང་རྣམ་པས་རྒྱབ་ལོགས་ཀྱི་ཁྲ་ཆིལ་ཁྲ་ཆིལ་གྱི་རི་མོ་དེ་གས་གཟིགས་གནང་གི་འདུག་གས། དེ་གས་ཚང་མ་ལོ་འཛམ་གླིང་ཐོག་གྲགས་ཅན་གྱི་མཚོན་རྟགས་ཀྱི་བརྡ་ཁྱབ་ཤ་སྟག་རེད་ཤག་ད་ལྟ་Times Square ཞེས་པ་དེ་ནི་འཛམ་བུ་གླིང་གི་ཁྲོམ་རའི་ལྟེ་གནས་ཡིན་པ་མ་ཟད་ཡུལ་སྐོར་གྱི་ལྟེ་གནས་ཤིག་ཀྱང་རེད། བྱས་ཙང་དེ་ཡང་ལོ་ལྟར་རེ་བཞིན་མི་ས་ཡ་50་ཙམ་ཞིག་དེ་ཡང་ཡུལ་སྐོར་ལ་ཡང་ཕེབས་ཀྱི་ཡོད་རེད། དེ་རིང་ང་ཚོའི་Times Square ལ་ཡང་ཁྱེད་རང་ཚོ་Time དུས་ཚོད་དང་འབྲེལ་བ་ཡོད་པའི་ཚིག་གྲུབ་ཞིག་ངོ་སྤྲོད་ཞུ་ཡ་ཡིན། Time flies like an arrow. Time ཟེར་ན་དུས་ཚོད་ཟེར་བ་རེད་བ། Fly ཟེར་ན་འཕུར་ཕྱིན་པ། Like ཟེར་ན་གཅིག་དང་འདྲ་པོ་ཡོད་པ། ཨ་ནི་ད་དུང་arrow ཟེར་ན་མདའ་ལ་ཟེར་བ་རེད་བ། བྱས་ཙང་Time flies like an arrow ཟེར་ན་དུས་ཚོད་ནི་མདའ་འཕེན་པ་དང་ཧ་ཅང་མགྱོགས་པོ་འགྲོ་གི་ཟེར་བ་རེད། བྱས་ཙང་ཁྱེད་རང་ཚོའི་གཅིག་པོ་ཡང་དུས་ཚོད་འདི་མགྱོགས་པོ་འགྲོ་གི་ཟེར་ཨིན་ཇིའི་ཐོག་ནས་ཞུ་སྙིང་འདོད་ན། Time flies like an arrow ཞུ་ན་འགྲིག་རེད། དེ་རིང་ང་ཚོའི་ལེ་ཚན་འདི་ད་ག་མཇུག་སྒྲིལ་སོང་། ཨ་ནི་ཁྱེད་རང་ཚོ་ང་ཚོ་མཉམ་དུ་Times Square ལ་ཡང་ཡུལ་སྐོར་ཅིག་ཐད་ཀྱི།